ཕྱི་ཟླ་9་པའི་ནང་ལོགས་ལ་ནིའུ་ཡོག་ལ་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡག་གི་བང་ཞིག་སྒྲིག་གི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མི་མང་གིས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙོབ་ཡག་གི་ཐག་གཅོད་ཅིག་འདུག་བཞིན་བྱེད་བསྡད་ཀྱི་ཡོད། སྒོ་རྒྱབ་ཀྱི་འབྲེལ་བ་ཅིག་ད་ཐེབས་ཆག་ཅིག་ཡོད་རེད། ཡིན་ནའི་ད་ཡོད་པ་ཙམ་ཅིག་རེད་མ་གཏོགས་ཅིག་ཁོ་ཕན་ཐོགས་ཡས་གང་ཡོད་མ་རེད། ཨ་ནི་དཔེར་ན་ད་ལྟའི་གནས་བབ་དེ་ལ་ཡང་ང་ཚོས་རྒྱ་ནག་ལ་ཕར་འབྲེལ་བ་ཅིག་བྱས་བྱས་ཨ་ནི་འབྲེལ་བ་སླར་གསོ་འདྲ་བོ་བྱུང་བ་ཡིན་ནའི་ད་ལྟའི་སྲིད་འཛིན་ཞི་ཅིན་ཕིན་འདིའི་བྱེད་སྟངས་ལ་བལྟས་པ་ཡིན་ན་ང་ཚོ་བབ་ས་འདྲ་བོ་ཅིག་རག་ཡ་མེད་པ་དེ་གསལ་པོ་རེད་ཤག་རྦད་དེ། མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡ་བྱས་བསྡད་ཀྱི་འདུག་བ། ཨ་ནི་རྒྱ་ཡིག་རྐྱང་རྐྱང་ཅིག་རྒྱ་སྐད་རྐྱང་ད་ཁ་ཆེན་དེ་དེང་སང་འཛེམ་ཟོན་གས་མི་འདུག་སྔས་མ་ཡིན་ན་བྱེད་ཀྱི་ཡོད་རེད། ཁྱོད་ཚོ་དེ་འདྲས་བྱེད་ཀྱི་འདུག་ཟེར་ན་ང་ཚོ་བྱེད་ཀྱི་མེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེང་སང་འཛེམ་ཟོན་མེད་ཅེས་དམར་རྗེན་ཁོ་རང་ཐོག་ནས་བཤད་ཡོང་གི་འདུག་བ། ཞི་ཅིན་ཕིང་ཁོ་རང་གིས་ཁ་སང་བདུན་ཕྲག་གཅིག་གཉིས་ཀྱི་ཁོ་ཚོའི་ཚོགས་འདུ་གཅིག་ནང་ལོགས་ལ་ཡ་ད་མཐའ་མཚམས་དེ་ཚོ་ལ་ཡ་མན་ཌ་རིན་སྐད་ཤུགས་ཆེར་བཏང་དགོས་རེད་བྱས་ནས། འཛེམ་ཟོན་མེད་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཚང་མ་ད་བོད་ནང་ལ་ཡོད་མཁན་ཚོ་བོད་མི་ཚོས་དཀའ་ངལ་མང་པོ་ཅིག་གི་འོག་ནས་གདོང་ལེན་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་རང་དབང་ལུང་པའི་ནང་ལ་བསྡད་ཡོད་རེད། ཨ་ནི་ཕྲུ་གུ་ཚོ་ལ་ཁ་སང་ངས་གཞོན་སྐྱེས་ཚོ་ཞུས་པའི་སྐབས་ལ་སྐུ་མཁྱེན་ཁྱེད་རང་ཚོ་བོད་ཡིག་ལྟ་རོགས་བྱེད་ཟེར་ནས་ང་ཚོ་ཞུ་བསྡད་དེ་རྒྱུ་མཚན་དེ་འདྲས་ཡོད་རེད། ད་བོད་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་ལ་ཡིན་པ་ཡིན་ནའི། ད་ལྟའི་བོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་ང་ཚོ་སྐབས་དུས་སོ་སོ་སོར་བཏང་བསྡད་དགོས། ད་ལྟ་གླེང་ས་གི་སྡིངས་ཆ་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཕ་གི་ཇི་ནི་ཝ་དེ་ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གཞན་པ་ཅིག་གི་རྒྱབ་ལ་ང་ཚོ་གཞོན་སྐྱེས་སྐད་བཤད་ཐབས་ཤེས་འཚོལ་དགོས་ཀྱི་རེད་མ་གཏོགས་ང་ཚོ་ཁ་ཐུག་སྐད་བཤད་ས་ཡོད་མ་རེད། དེ་ཨུང་ག་འདྲ་བོ་ཞིག་ཡིན་པ་ཡིན་ན་ཨུང་ག་ལ་ང་ཚོ་བཤད་ས་གང་ཡང་ཡོད་མ་རེད། UN General Assembly རེད་བ། ད་59 61 65་གསུམ་ལ་ཡ་བོད་དོན་གླེང་ཡོད་རེད། དེའི་ནང་ལོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་ག་དེ་གསལ་བསྡད་ཡོད་རེད། ད་ལྟ་ཨ་མི་རི་ཀའི་ཁྲིམས་ཡིག་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། ད་དེ་65་ལོ་ལ་ཨ་ནི་བོད་ཀྱི་གནད་དོན་དེ་གླེང་བ་ལ་བརྟེན་ནས་ད་དེ་ནས་65་ནས་ད་2025་བར་དུ། རེད་བ། ལོ་60་ཐམ་པ་ཆགས་ཀྱི་ཡོད་པ་སོང་ཙང་ཁ་ཆེན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་བཀའ་མོལ་དོན་གཅོད་ལས་ཁུངས་དང་ཚོ་བཀའ་མོལ་བྱུང་སོང་། ད་ལོ་རྗེས་མ་1965་ལོ་ལ་བོད་དོན་མཉམ་འབྲེལ་རྒྱལ་ཚོགས་ལ་གླེང་བ་དང་དེའི་དུས་ཚོད་དེ་སྟབས་བསྟུན་བྱས་ཕྱི་ཟླ་9་པའི་ནང་ལོགས་ལ་ནིའུ་ཡོག་ལ་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡག་གི་བང་ཞིག་སྒྲིག་གི་ཡོད་རེད། དེའི་ནང་ལོགས་ལ་མི་མང་གིས་མཉམ་ཞུགས་གནང་དགོས་པ་རེད། དེ་ང་ཚོ་ཚོགས་པ་གཉིས་ཁ་ཚ་དོན་གཅོད་ལས་ཁུངས་དང་ICT་གཅིག་པུ་གིས་འཇོན་ཡ་མ་རེད། དེའི་ནང་ལོགས་ལ་ཨ་ནི་མི་མང་གིས་རྒྱབ་སྐྱོར་གནང་རོགས་བྱེད་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྙོབ་ཡག་གི་ཐག་གཅོད་ཅིག་འདུག་བཞིན་བྱེད་བསྡད་ཀྱི་ཡོད་རེད།